Free audio post production by Auphonic.com. དེ་ངེས་པ་ཅན་ནས་ཨ་ལོ་ལ་ཟུག་དགོས་ཀྱི་རེད་ཟེར། དེ་ཡིན་ན་ནས་ང་ཡི་ཐུན་མོང་མ་ཡིན་པའི་གཏུམ་མོ་དེ་བསྒོམས་པ་ཡིན་ན་མགྱོགས་པོ་དེ་བྱེད་ཀྱི་རེད་ཟེར་ནས། ཨ་ནི་ཡུན་རིང་པོ་མ་འགོར་བ་དེ་མགྱོགས་པོ་དེ་གཏུམ་མོ་མེ་འབར་བ་དེ་ད་ལྟ་ད་ཅི་རྫོགས་རིམ་དེ་མི་བརྗེད་ཀྱང་མ་ལོབས་པ་དང་ཐ་མལ་པའི་གཞི་ཡི་འཆི་བ་འོད་གསལ་ཆོས་སྐུ། དེ་ནས་བར་དོ་ལུས་འབུད་པ་ལོངས་སྐུ། སྐྱེ་སྲིད་དུ་སྐྱེ་བ་ལེན་པ་སྤྲུལ་སྐུ་སྟེ་གཞི་ཡི་སྐུ་གསུམ་དང་། དེ་ནས་རིགས་ལྔ་ལ་བློ་སྦྱོང་རྒྱུ་བྱེད་པ་གཞི་ཡི་དོན་འདི་དང་། ནས་སྦྱོང་རྒྱུ་བྱེད་པ་གཞི་ཡི་དོན་འདི་བྱེད། བློ་སྦྱོང་རྒྱུ་བྱེད་པ་གསུམ་དེ་བློ་ཕར་གཏོང་བ་དང་ཚུར་མངགས་པ་དེ། འོ་དེ་ལ་གཞི་ཡི་དོན་འདི་ཡིན་ཟེར། དེ་ནས་གཉིད་བཙོངས་ནས་རྨི་ལམ་མ་ཤར་བའི་བར་ལ་སྟོང་བཞི་ཤར་བའི་དང་པོ་གསུམ་སེམས་རྨི་ཡིན་ཟེར། བཞི་པ་འོད་གསལ། བཞི་པ་འོད་གསལ་ལ་གཉིད་ཆོས་སྐུ་ཟེར་ཟེར། རྨི་ལམ་གྱི་ལུས་ཁྱད་པར་ཞིག་ཡོད་པ་དེ་འགྲོ་འོང་ཡང་བྱེད་ལ་རྨི་ལམ་གྱི་ལུས་དེ་འཇིག་ལུས་ཡིན་ཟེར། འོ་དེ་བཞི་ལ་སྦྱར་གཅིག་གོ་ལ་ཅི་ཟེར་ཡིན་པ་རེད། དེ་ཕུང་པོ་ལྔ་པའི་ནང་དུ་ཞུགས་པ་ལ་ནི་ཟུང་འཇུག་དང་། ཡང་གཞི་ཡི་སྣང་མཆེད་ཐོབ་གསུམ་སེམས་རྨི། འཆི་བའི་འོད་གསལ་ནི་འོད་གསལ། བར་དོ་སྒྱུ་ལུས། བར་དོ་མཉམ་མེད་རླུང་སེམས་གཅིག་ཏུ་ཚོགས་པ་ཟུང་འཇུག་ཟེར་ཟེར། དེ་ནས་མཐོང་རྒྱ་དུ་ཞུགས་ཤིག་ང་སེམས་འགྲེལ་ནང་ལ་ཚིག་དེ་འདྲ་ཅིག་ཡོད་པ་འདྲ་དང་དེ་ནི་རྩད་མ་བཅད་པར་ཞུགས་པའི་དོན་ཡིན་ཟེར། བརྟག་དཔྱད་མ་བྱས་ཞུགས་པའི་དོན་ཡིན་ཟེར་གྱི་འདུག་མཐོང་རྒྱ་དུ་ཞུགས་ཟེར་ཏེ་དེ་ཚིག་དེ་ཏོག་ཙམ་གོ་མ་མྱོང་ཁྱོད་ཀྱིས་ལྟ་རུ་ཞིག་ཏུ་ཡང་བཏང་ན་རེ་ཐོ་མཐོང་མ་ཐུབ། མཐོང་རྒྱ་དུ་ཞུགས། མ་རིགས་ལྔ་བདེ་མཆོག་ནི་རིགས་ལྔ་བ་དེ་དེ་རེད་པ། མར་པ་གི་དེ་རེད་པ། དེ་དམར་ཁྲིད་དེ་རྗེ་རིན་པོ་ཆེས་བཏོན་བཞག་གི་བདེ་མཆོག་དམར་ཁྲིད་ཟེར་གྱི་རེད་པ། དེའི་དོན་དག་དེ་ག་རེ་རེད་ཟེར་ན་བདེ་ཐོག་གཅིག་ཏུ་རིགས་ལྔ་བསྒོམ་པའི་དོན་ཡིན། དོན་བཞི་མ་ནི་གནས་དང་། དོན་བཞི་མ་ཟེར་མཁན་དེ་འབྲེལ་ཟག་གི་གནས་དེ་བྱས། སྒྲུབ་པ་པོ་གང་ཟག་བྱས། སྒྲུབ་པའི་གི་དེ་ནས་གྲོགས་པོ་བྱས། ཨ་ནི་སྡོམ་པ་དངོས་བྱས། འོ་དེ་བཞི་པོ་དེ་ནི་དོན་བཞི་མ། འཁོར་ལོ་བྱས་ནི་དེ་གོང་ག་མར་པའི་གི་གདམས་ངག་རེད་པ། འཁོར་ལོ་མེད་པ་ནི་དེ་ཤེས། རིང་འཕགས་པའི་ང་ཡི་གི་རྗེས་སུ་བསྟན་ལ་ཟེར། འཕགས་པའི་ང་ཡི་གི་རྗེས་སུ་བསྟན་ལ་དེ་ནི་མདོ་འདི་ཀྱི་རིམ་པར་བསྡུ་བ་ལ་དགོངས་སོ་ཟེར། ང་ཡི་སྤྱིར་བཏང་བྱེད་ཡིན་ན་ལུས་ཡིད་སྔོན་ལ་རེད། ང་ཡི་རྗེས་ལ་རེད་པ། ཡིན་ན་ཡང་ང་ཡི་གི་རྗེས་སུ་ལུས་ཡིད་བསྟན་དེ་ག་རེ་ཟེར་ན། ལུས་ཡིད་ཁོ་རང་རང་ང་ཡི་གི་ནང་དུ་འདུས་པ་དེ། རིགས་ལྔ་དྲང་ཚུལ་ལ་མི་འདྲ་མང་པོ་ཡོད་རེད་པ། རིགས་ལྔ་དྲང་ཚུལ་མི་འདྲ་མང་པོ་ཡོད་ས། འགའ་ཞིག་འགའ་ཞིག་མདོ་འདི་གི་རིམ་པ་ནས་དྲངས་པ་རེད་པ། མདོ་འདིའི་རིམ་པ་ནས་དྲངས་དེ་ནི་ལུས་ཡིད་དུ་མ་བཏང་བྱས། ལུས་ཡིད་བསྐྱེད་རིམ་དང་། རྫོགས་རིམ་ཆ་དེ་མདོ་འདིའི་ཁོངས་སུ་བསྡུས་པ་རེད། བསྐྱེད་རིམ་ཆ་དེ་བསྐྱེད་རིམ་ཁོངས་སུ་བསྡུས་ཚར་བ་ཡིན་ས་དེ་མ་དྲངས་པ་ཡིན་ཟེར་ནས་ཡང་ང་ཡི་ནས་དྲངས་ཀྱི་གཅིག་བྱས། ཡང་བསྐྱེད་རིམ་ནས་དྲངས་ཀྱི་གཅིག་བྱས། ཡང་སེམས་ཡིད་ནས་དྲངས་ཀྱི་གཅིག་བྱས། མི་འདྲ་ཁ་ཤས་ཀྱི་དྲངས་ཏེ། དེ་ཡི་མདོ་འདི་ཀྱི་རིམ་པར་བསྡུ་བ་ལ་དགོངས་སོ། ང་ཡི་ལ་མདོ་འདི་ཀྱི་ཟེར་ས། རིམ་པ་བཞི་རེ་ཞུས་པའི་དེ། རྫོགས་རིམ་གྱི་སེམས་ལ་ཟག་བཅས་ཟག་མེད་དང་དེ། སེམས་ཀྱི་བྱང་ཆུབ་ཅེས་པའི་རླུང་དེ་ཟག་མེད་ཀྱི་རླུང་རེད་པ། སེམས་ཡིད་མཐར་ཐུག་གི་བྱང་ཆུབ་ཅེས་པའི་རླུང་དེ་ཟག་བཅས་ཀྱི་རླུང་མ་གཏོགས་ཟག་མེད་ཀྱི་རླུང་དེ་དེ་ཡོད་མ་རེད་པ། སྔོན་དུ་སྒྱུ་མའི་སྐུ་གཅིག་དགོས་ཏེ། ཤེས་སྒྲིབ་སྤོང་བ་ལ་ནུས་པ་མཐུ་ཅན་གྱི་དོན་གྱི་འོད་གསལ་ཐོབ་པ་ལ་སྔོན་དུ་གྲངས་མེད་གསུམ་གྱི་དོན་ཐོབ་དགོས་པས་སོ། ཨ་དེ་འོད་གསལ། རིམ་པ་བཞི་པའི་དོན་གྱི་འོད་གསལ་ཐོབ་པ་ལ་ཡང་སྔོན་དུ་སྒྱུ་མའི་སྐུ་སྒྲུབ་དགོས་ཡོད་དེ་ག་རེ་ཟེར་ན། ཨ་ནི་ཤེས་སྒྲིབ་སྤོང་བ་ལ་དེ་ནས་གྲངས་མེད་གསུམ་གྱི་ཚོགས་ཀྱི་དོན་ཐོབ་ཅིག་དགོས་རེད་ཟེར་དེ་སྒྱུ་མའི་སྐུ་མ་གཏོགས་བྱེད་ཐུབ་ཡོད་མ་རེད་ཟེར། དེའི་རྒྱུ་མཚན་སོང་ཐིམ་རིམ་ཞེས་པ་འཆི་རིམ་ཇི་ལྟ་བ་བཞིན་ཐིམ་པས་སྙིང་ག་སྡུད་རིམ་ཁྱད་པར་ཅན་སྐྱེ་བ་ལ་སྙིང་ག་རྩ་མདུད་རྫོགས་པར་གྱུར་ཏེ་ཕྱིའི་ལས་དང་། དེ་གཙོ་བོ་སེམས་ཡིད་མཐར་ཐུག་གི་ཡེ་ཤེས་སྐྱེ་ཡས་དེ་རེད། སེམས་ཡིད་མཐར་ཐུག་གི་ཡེ་ཤེས་སྐྱེ་བ་ལ་སྙིང་ག་རྩ་མདུད་མ་ལུས་པ་རྫོགས་པར་མ་གྲོལ་ན་སེམས་ཡིད་མཐར་ཐུག་དེ་སྐྱེ་ཐུབ་ཀྱི་མ་རེད། སྙིང་ག་རྩ་མདུད་གྲོལ་བར་བྱེད་པ་ལ་འཆི་རིམ་ཇི་ལྟ་བ་བཞིན་དུ་རླུང་ཐམས་ཅད་སྙིང་ག་ལ་ཐིམ་ཐུབ་པ་དེ་འཆི་རིམ་ཇི་ལྟ་བ་བཞིན། ཡིད་ཀྱི་སྨོན་ལམ་ནང་ཡོད་པ་ནང་བཞིན་འཆི་རིམ་ཇི་བཞིན་རླུང་རྣམས་མ་ལུས་པ། སྙིང་གར་ཐིམ་པའི་འོད་གསལ་དེ་ཉིད་ལས་ཟེར་བ་དེ་འདྲ་ཅིག་དགོས་ཀྱི་རེད། མི་ཤི་ཡ་དང་གཅིག་པ་གཅིག་རྐྱང་ཅིག་འདྲ། ཤི་ཚར་དང་གཅིག་པ་གཅིག་རྐྱང་ཅིག་བྱུང་བྱས་ནས་རླུང་ཐམས་ཅད་གང་ག་སྙིང་གར་ཕར་ཐིམ། དེའི་ངང་ནས་ཨ་ནི་སེམས་ཡིད་མཐར་ཐུག་གི་འོད་གསལ་དེ་ཡོང་གི་རེད་པ། དེ་མ་གཏོགས་ཡོང་གི་མ་རེད་པ། འཆི་རིམ་ཇི་ལྟ་སྙིང་ག་སྡུད་རིམ་ཁྱད་པར་ཅན། རྩ་མདུད་རྫོགས་པར་གྲོལ་དགོས་པའི་ཕྱིའི་ལས་དང་གྲོལ་བ་ལ་རྨོངས་པས་ཟེར། ད་སེམས་ཡིད་མཐར་ཐུག་ཚེ་འདི་ལ་སེམས་ཡིད་མཐར་ཐུག་གི་འོད་གསལ་མངོན་དུ་གྱུར་པ་ལ་ངེས་པར་དུ་ལས་ཀྱི་ཕྱག་རྒྱ་ལས་རྒྱ་བསྟེན་དགོས་རེད་ཟེར་ཞུ་དེ་ཡིན། ག་རེ་ཟེར་ན་ཁྱབ་བྱེད་ཀྱི་བློ་དེ་རླུང་ལྔ་ཡི་ནང་ནས་ཡིད་མ་གང་ག་བསྡུ་ཚར་བ་ཡིན་ནའི་ཁྱབ་བྱེད་ཀྱི་བློ་དེ་བསྡུ་ཐུབ་མེད་པ་རེད་པ། ཆགས་སྐྱེས་ཀྱི་བློ་དེ་ཧ་ཅང་འདུལ་དཀའ་བ་རེད། དེ་འདུལ་བར་བྱེད་པ་ལ་ངེས་པར་དུ་ལས་ཀྱི་ཕྱག་རྒྱ་ལ་བརྟེན་དགོས་རེད། ལས་ཀྱི་ཕྱག་རྒྱ་ལ་བརྟེན་བྱས་ནས་སྙིང་ག་རྩ་མདུད་མ་ལུས་པར་གྲོལ་དགོས་ཀྱི་རེད་ཟེར། སེམས་ཡོད་མཐར་ཐུག་མངོན་དུ་བྱས་དང་མ་བྱས་དེའི་བར། སེམས་ཡོད་མཐར་ཐུག་མངོན་དུ་མ་བྱས་པའི་དེ་ནི་ཨ་ནི་འཆི་བའི་འོད་གསལ་ང་རང་ཚོ་གཞི་ལམ་ལོངས་སྤྱོད་ཀྱི་འཆི་བའི་འོད་གསལ་དེའི་གནས་སྐབས་སུ་སེམས་ཡོད་མཐར་ཐུག་མངོན་དུ་བྱས་པ་ཡིན་ན་ལས་ཀྱི་ཕྱག་རྒྱ་ལ་བརྟེན་མི་དགོས། བརྟེན་མི་དགོས་ཏེ། ག་རེ་བྱས་པ་རེད་ཟེར་ན་ཁོ། ཤི་བ་དེ་ཡིན་ཟེར་ན། རྩ་མདུད་མ་ལུས་པ་ཐམས་ཅད་ནང་ལ་ཡོད་མཁན་གྱི་རླུང་དེ་ཤེས་རིག་ནང་བཞིན་བྱས་ནས་ག་རེ་ཟ། ཤེས་རིག་མངོན་སུམ་ཁོ་རང་ཡོང་གི་རེད་བ། ཡོང་བ་ཡིན་ཙང་སྙིང་ག་དེའི་རྩ་མདུད་མ་ལུས་པ་ཁོ་རང་བཞིན་གྲོལ་འགྲོ་གི་རེད། གྲོལ་འགྲོ་ཡིན་ཙང་སྒོམ་པའི་ལམ་དེ་དང་ཁོ་གཉིས་གཉིས་པོ་དེ་མཉམ་དུ་སྦྱར་བྱས་ནས་འཆི་བའི་འོད་གསལ་མངོན་དུ་བྱས་པ་དེ་ཡིན་ཟེར་ན་སེམས་ཡོད་མཐར་ཐུག་གི་ལམ་མངོན་དུ་བྱས། ཡང་བར་དོ་ལས་ལྡོག་པ་དེ་ཡིན་ཟེར་ན་ཨ་ནི་མ་དག་པའི་སྒྱུ་མའི་སྐུ་ལ་བཞག་བྱས་ནས་ཨ་ནི་ཟུང་འཇུག་གི་གོ་འཕང་ཐོབ་པ་ཟེར། འོ་དེ་བྱས་པ་ཡིན་ན་ལས་ཀྱི་ཕྱག་རྒྱ་མ་བསྟེན་ན་ཡང་འགྲིག་གི་རེད་ཟེར། ད་ཚེ་འདི་ཉིད་ལ་སེམས་ཡོད་མཐར་ཐུག་མངོན་དུ་བྱས་པ་ཡིན་ན་ངེས་པར་དུ་ལས་ཀྱི་ཕྱག་རྒྱ་བསྟེན་དགོས་རེད་ཟེར་དེ་ཡིན། སྒྲུབ་པ་ལ་སྔོན་དུ་བདུད་སྡེ་མ་ནུས་སོགས་ཀྱི་ལུས་ཀྱི་གནས་གཞན་དུ་དེ་ཡང་ལྷ་ཡི་རྣམ་པར་ཤར་བའི་ལུས་ཡིན་སྒོམ་དགོས་ས། ད་དེ་ནས་སྙིང་ག་དེའི་རྩ་མདུད་མ་ལུས་པར་གྲོལ་བར་བྱེད་པ་ལ་སྙིང་ག་ཡི་ནང་དུ་ནི་རྩ་ནང་དུ་ལ་རླུང་ཞུགས་ནས་ཐིམ་སོང་ཅིག་བྱས་བྱས་ནས་སྙིང་ག་འཁོར་ལོ་སྒོམ་དགོས། དེའི་གོང་དུ་རྩ་མདུད་གཞན་ལ་དེ་ནས་རླུང་ཐིམ་མ་ཐུབ་ན་ལམ་སང་སྙིང་ག་རྩ་མདུད་དེ་གྲོལ་ཐུབ་མ་རེད། དེ་ཡིན་ཙང་འགའ་ཞིག་གིས་ནི་ལྟེ་བའི་འཁོར་ལོ་གནད་དུ་བསྣུན་དེ་ནས་སྒོམ་པ་དང་གསང་བ་འདུས་པ་བྱས་པ་ཡིན་ན། གསང་གནས་ཀྱི་ག་རེ་ཟེར་དགོས་ཡིན་ན་རྩ་འཁོར། དེ་ནས་དེ་བདེ་མཆོག་འཁོར་ལོ་ཟེར་འདིར་བ་དེ་གནད་དུ་བསྣུན་ནས་སྒོམ་ཡག་དེ་འདྲ་རེད། དེ་ཡང་ལྷ་ཡི་རྣམ་པར་ཤར་བའི་ལུས་ཡིན་སྒོམ་དགོས་ཟེར། དགེ་བའི་རྩ་བ་དེ་དབུ་མ་ཐལ་འགྱུར་བ་ལ་བྱེད་དགོས་རེད་ཟེར། ལས་དང་པོ་བ་ལ་ནི་སེམས་བསྐྱེད་ཐོག་མར་སྒོམ་པ། དེ་ལ་བསྐྱེད་རིམ་ཕྲ་མོ་རྫོགས་པ་ཡན་ཆད་དེ་ལ་ནི་ལས་དང་པོ་བ་ཟེར་གྱི། ཕུང་གསུམ་ལྷ་སྒོམ་པའི་ལུས་ཡིན་དེ་ལ་བཞི་ཡོད་དེ། སྟོང་ཉིད་རྟོགས་པ་མ་ཡིན་པའི་ཕུང་གསུམ་ལྷར་ཤར་བའི་ལུས་ཡིན་དང་སྟོང་ཉིད་རྟོགས་པའི་ཕུང་གསུམ་ལྷར་ཤར་བའི་ལུས་ཡིན། ཞི་བདེ་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བའི་ལུས་ཡིན། རླུང་དབུ་མར་ཐིམ་པའི་བདེ་ཆེན་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བའི་ལུས་ཡིན་དང་བཞིའོ་ཟེར། ལུས་ཡིན་ཁོ་རང་རང་ལ་བཞི་བགོ་བཤའ་བརྒྱབ་འདུག་ཨང་། བགོ་བཤའ་བརྒྱབ་དུས་ཁོ་ལ་དང་པོ་དེ་སྟོང་ཉིད་མ་རྟོགས་པ། སྟོང་ཉིད་རྟོགས་པ་མ་ཡིན་པ། ཕུང་གསུམ་ལྷ་སྒོམ་པའི་ལུས་ཡིན། ག་རེ་ཟེར་དགོས་ན། དེ་ཡིན་པས་ཕུང་གསུམ་ལྷར་ཤར། རང་གི་ཕུང་པོ་ལ་སོགས་པ་དེ་དག་ལྷ་ཡི་རྣམ་པ་ལ་སྒོམ་ཐུབ་མཁན། ཕུང་པོ་ལྔ་དེ་རྒྱལ་བ་རིགས་ལྔ་ལ་སྒོམ་ཐུབ་མཁན་ཡིན་པ་ལ། ཨ་ནི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་མ་ཡིན་པ་དེ་འདྲ་ཅིག་ལ་དེ་ནི་ལུས་ཡིན་གཅིག་བྱས། དཔེར་ན་དེ་བཞག་ཆོག་གི་རེད་བ། སེམས་ཙམ་པའི་ལྟ་བ་གིས་ནི་ལུས་ཡིན་སྒོམ་པ་ཡོད་རེད་བ། འོ་དེ་ཚོ་དང་དེ་རང་གི་ཕུང་པོ་ལྔ་ལྷ་རྒྱལ་བ་རིགས་ལྔ་ལ་སོགས་པ་རྣམ་པར་ཤར་དགོས་པ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དང་འབྲེལ་ཡོད་མ་རེད་བ། སྟོང་ཉིད་རྟོགས་པའི་ཕུང་གསུམ་ལྷར་ཤར་བའི་ལུས་ཡིན་ཟེར་གྱི་དེ། ད་སྟོང་ཉིད་རྟོགས་ཚར་སོང་ན་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་གཟུང་རྣམ་ཁོ་རང་རང་ལྷར་ཤར་བའི་ལུས་ཡིན་ཟེར་གྱི་ཡིན་ཤག་དེ་ཡིན་ན་ཡང་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་གཟུང་རྣམ་དེ་ལྷར་ཤར་བ་མ་གཏོགས་ཞི་བ། ཞི་བདེ། ཞི་བའི་བདེ་བ། ཞི་བའི་བདེ་བ་དེ་གིས་སྟོང་ཉིད་རྟོགས་མ་རྟོགས་གཉིས་ཡོད་རེད་ཟེར། དེ་གཉིས་སྟོང་ཉིད་མ་རྟོགས་པ་དེ་རེད། ད་དེའི་རྗེས་སུ་ཞི་བདེ་ཁོ་རང་རང་གི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར། བདེ་བ་ཆེན་པོའི་ཡེ་ཤེས་ཁོ་རང་རང་སྟོང་ཉིད་རྟོགས་བྱས་ནས་བདེ་བ་ཆེན་པོའི་ཡེ་ཤེས་དེ་གིས་གཟུང་རྣམ་ལྷར་ཤར་བ་ཟེར། དཔེར་ན་སྟོང་ཉིད་རྟོགས་པ་ཡིན་ན་བདེ་བ་ཆེན་པོའི་ཡེ་ཤེས་ཀྱིས་སྟོང་ཉིད་མ་རྟོགས་མཁན་དེ་འདྲ་ཡོང་གི་རེད་བ། བདེ་བ་ཆེན་པོའི་ཡེ་ཤེས་ཀྱིས་སྟོང་ཉིད་རྟོགས་ནས་དེའི་གཟུང་རྣམ་ལྷར་ཤར་བ་དེ་ལུས་ཡིན་གསུམ་པ་དེ་ཡིན་པ་རེད། དེ་ལ་ཡང་དེ་ནི་དབུ་མ་མ་ཐིམ་པ་ཡོད། རླུང་དབུ་མར་ཐིམ་པས་བདེ་ཆེན་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཟེར། ད་དེ་མཐོ་ཤོས་མཐོ་ཤོས་དེ་ཡིན་པ་རེད། རླུང་དབུ་མར་ཐིམ་ཚར་བྱས་ཐིམ་ནས་ནི་བདེ་བ་ཆེན་པོའི་ཡེ་ཤེས་སྐྱེས་ནས་དེའི་གཟུང་རྣམ་ལྷར་ཤར་བ་དེ་ལུས་ཡིན་བཞི་པ་དེ། དང་པོ་གཉིས་ཀྱི་ཕྱི་མ་བཞི་པ། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ལ་བྱེད། དང་པོ་གཉིས་ཀྱི་ཡིག་ཆུང་གི་ལྟ་བྱ་བཞི་ལས་དང་པོ་བསྐྱེད་རིམ་པའི་ལུས་དཀྱིལ་ལྟ་བུ་ཟེར། བསྐྱེད་རིམ་པའི་ལུས་དཀྱིལ་ལྟ་བུ་དེ་དེ་ཡིན་ཟེར། དང་པོ་དེ་སྟོང་ཉིད་མ་རྟོགས་པའི་ཕུང་གསུམ་ལྷར་ཤར་བའི་ལུས་ཡིན་དེ་ཡིན་ན། དང་པོ་གཉིས་ཀྱི་ཕྱི་མ་དང་ཞི་བདེ། དང་པོ་གཉིས་ཀྱི་ཕྱི་མ་དང་ཟེར་དེ་གསུམ་པ་དེ་རེད་བ། དང་པོ་གཉིས་ཀྱི་ཕྱི་མ་དང་ཞི་བདེ་སྟོང་ཉིད་རྟོགས་པ་ཟེར། ད་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་དང་ཞི་བདེ་སྟོང་ཉིད་རྟོགས་པའི་ལྷར་ཤར་བ། རྟོགས་པ་མེད་པའི་སྟོང་ཉིད་རྟོགས་པ་དང་གཉིས་པ། ནས་དེ་ནས་ཐ་མ་གཉིས་ཀྱི་གཉིས་པའི་གསུམ་པ་དེ་རེད། ད་སྒོ་ནས་ཕུང་གསུམ་ལྷ་སྒོམ་པའི་ལུས་ཡིན་ཡོད་ལ། ཐ་མ་གཉིས་ཀྱི་དང་པོའི་སྒོ་ནས་སོ་ཟེར། བཞི་པ་དེ། དེ་ནས་ད་ལྟ་དེ་རེད། རླུང་ཐིམ་པའི་ཞི་བདེ་གི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ། བསྐྱེད་རིམ་གྱི་སྐབས་སུ་ལུས་ཡིན་ལ། ལྷ་མོ་དང་ལུས་དཀྱིལ་དང་དཀྱིལ་འཁོར་ཉིང་འཛིན་སྐབས་དང་། ཡུལ་སྣང་ཐམས་ཅད་རྡོ་རྗེ་མཆོག་ཏུ་ལྟ་བའི་སྐབས་སུ་དུ་མ་གསུངས་ལ་ཟེར། བསྐྱེད་རིམ་སྐབས་སུ་ནི་ལུས་དབེན་དེ་ལ་ཡང་དེ་ནས་ལུས་དབེན་ཟེར་མཁན་དེ་ལུས་ག་རེར་དབེན་དགོས་རེད་ཟེར་ན་ཐ་མལ་སྣང་ཞེན་ལ་དབེན་པ་དེ་ལ་ལུས་དབེན་ཟེར་དགོས་རེད་བ། ཐ་མལ་སྣང་ཞེན་སྟོང་པ། ཐ་མལ་སྣང་ཞེན་སློང་མོ་འཆར་མ་བཅུག་ཅིང་དེ་བཀག་ནས་ལྷག་བྱ་བ་དེ་ལ་ལུས་དབེན་ཟེར་དགོས་རེད་བ། དེ་གཉིས་དབྱེ་ཡ་དེ་ག་ཚོད་རེད་ཟེར་ན་ནི་བསྐྱེད་རིམ་སྐབས་ལ་སྦྱར་གྱི་ཡིན་ན་ལྷག་མོས་ཟེར། ལྷག་མོས་ཟེར་ཡིན་དེ་ལྷག་པར་མོས་པ་ཙམ་གྱིས་ལྷག་དཔེར་ན་གསང་བ་འདུས་པ་ཡིན་ན་ལྷ་སྐད་ཅིག་སུམ་ཅུ་སོ་གཉིས་ལ་སོགས་པ་ལྷག་པར་མོས་པ་ཙམ་གྱིས་དུས་གཅིག་ལ་ཡར་ཤར་དགོས་ཏེ། དུས་གཅིག་ལ་ཡར་ཤར་བ་དེ་བསྐལ་པ་དང་པོ་ལ་སྦྱར་དགོས་པ། བསྐལ་པ་དང་པོ་ང་ཚོ་མིའི་སྐྱེ་བ་ལེན་པ་དེའི་ཚེ་ན། ད་ལྟ་ནང་བཞིན་བྱས་ནས་དབང་པོ་ལ་སོགས་པ་རིམ་པས་རིམ་པས་བཞིན་དུ་འཕེལ་བ་དེ་འདྲ་མ་ཡིན་པ། དང་པོ་གཅིག་ལ་ད་ག་པའི་རྫས་གཅིག་ནང་བཞིན་བྱས་ནས་ཡོངས་སུ་རྫོགས་པ་དེ་གཅིག་རེད་བ། དེ་ཡི་ཟེར་ཙང་རྟེན་དང་བརྟེན་པའི་དཀྱིལ་འཁོར་དེ་ཡང་སྐད་ཅིག་ལྷག་པར་མོས་པ་ཙམ་གྱིས་སྐད་ཅིག་གིས་ནི་ལྷ་སུམ་ཅུ་ཡར་ཤར་འོང་དུས་དེ་གསང་བ་འདུས་པ་ལྷག་མོས་འོད་གསལ་དུ་ཞུ་བ་ཟེར་གྱི་ཡོད་རེད། འོ་དེ་ཁ་ཐུག་ཏུ་གསང་བ་འདུས་པ་བདག་བསྐྱེད་ནང་གི་འོ་དེ་ལན་གཅིག་རེད་ས། ལྷག་མོས། ལྷག་པར་མོས་པའི་ལྷ་བསྒོམ་པ་དེ། དེ་ནས་དེའི་རྗེས་སུ་ལུས་དཀྱིལ་ཟེར། ལུས་དཀྱིལ་དེ་གཉིས་པ་དེ་རེད། ལུས་དཀྱིལ་དེ་ག་རེ་ཟེར་ན། ཨ་ནི་ང་ཚོ་ཕུང་པོ་རྣམ་དག་བདེ་གཤེགས་ལྔ། ཁམས་བཞི་ཡང་བཞི་སྐྱེ་མཆེད་རྩ་བཞི། ཚུལ་རྣམས་བྱང་ཆུབ་སེམས་དཔའ་ལྔ། དཔའ་བོ་སྒྲ་གཅན་སྐྱེ་མཆེད་ཙམ། ཡན་ལག་ཁྲོ་བོའི་དབང་པོ་ཉིད་ཟེར་དེ་ཡན་ཆད་དེ་ཨ་ཙི་ཟེར་ནས་རང་གི་ལུས་ཀྱི་ཆ་ཤས། ལུས་ཀྱི་ཆ་ཤས་གང་ཡང་རུང་བ་ཅིག་ཉེར་ལེན་བྱས་པ་ལ་བརྟེན་ནས་ད་ནི་ལྷ་དེ་དང་དེའི་རྣམ་པར་ཤར་བ། དཔེར་ན་གཟུགས་ཀྱི་ཕུང་པོ་རྣམ་པར་དག་པའི་དག་ཆ་དེ་རྣམ་སྣང་ངོ་བོ་ཤར་བ་དེ་ཡོད་རེད་བ། དེ་ག་རེ་ཟེར་ན་རང་གི་གཟུགས་ཀྱི་ཕུང་པོ་ཡི་ཆ་ཤས་ཅིག་གིས་ཉེར་ལེན་བྱས། སེམས་ཀྱི་ལྷན་སྐྱེས་བྱས་པ་ལ་བརྟེན་ནས་ཨ་ནི་རྣམ་སྣང་གི་ངོ་བོ་ཤར་བ་དེ་ཡིན་ན་ཕུང་པོ་ལྔ་པོ་དེ་རྒྱལ་བ་རིགས་ལྔའི་ངོ་བོ་ཤར། ད་ག་ནང་བཞིན་དང་ས་ཁམས་རྣམ་པར་དག་པའི་དག་ཆ་དེ་སྤྱན་མ་ཆགས། ཆུ་ཁམས་རྣམ་པར་དག་པའི་དག་ཆ་དེ་མ་ལང་གི། མེ་ཁམས་རྣམ་པར་དག་པའི་དག་ཆ་དེ་གོས་དཀར་མོ། རླུང་ཁམས་རྣམ་པར་དག་པའི་དག་ཆ་དེ་སྒྲོལ་མ་བཅས་ཀྱི་ནང་དུ་ཁམས་བཞི་པོ་དེ་རང་གི་ཁམས་ཀྱི་ཆ་ཤས་གཅིག་གིས་ཉེར་ལེན་བྱས་ནས། ལྷ་དེ་དང་དེའི་ངོ་བོ་ཤར་འགྲོ་དུས་དེ་དེའི་ལུས་དབེན་ཆགས་ཀྱི་རེད་བ། ད་ལྷ་སུམ་ཅུ་སོ་གཉིས་བྱས་པ་ཡིན་ན། མང་པོ་ཞེ་དྲག་ཆགས་ཀྱི་རེད་བ། རང་གི་དེ་ནས་སྐྱེ་མཆེད་རྩ་རྒྱུད་བྱས། ཚུལ་བྱས་དེ་ཚོ་གང་ག་བྱང་ཆུབ་སེམས་དཔའ་ཚོ་ངོ་བོ་ཤར་གྱི་རེད། རང་གི་ནང་གི་གཟུགས་བྱས། དྲི། སྒྲ་བྱས། དྲི་བྱས། རོ་བྱས། དེ་བཞི་པོ་དེ་ལྷ་མོ་བཞི་ལ་ཤར། རེག་བྱ་དེ་ཡིན་ན་རེག་བྱ་རྡོ་རྗེ་མ་ལ་ཤར། ཨོ་དེ་ཟེར་བྱས་བྱས་ནས་ཡན་ལག་དེ་ཚོ་ཡོད་དེ་ནས་རང་གི་ལུས་ཀྱི་ཆ་ཤས་བྱས་བྱས་ནས་ཡན་ལག་གང་ག་ཁྲོ་བོ་བཅུ་ལ་ཤར། ལག་པ་གཡས་ལ་གཤིན་རྗེ་གཤེད། ལག་པ་གཡོན་ལ་གཞན་གྱིས་མི་ཐུབ་པ། ཁ་ལ་རྟ་མགྲིན། རྡོ་རྗེ་ལ་བདུད་རྩི་འཁྱིལ་བ་སོགས་དེ་བྱས་བྱས་ནས་དེ་ཤར་དུས་དེ་གང་ག་ཨ་ནི་ལུས་དཀྱིལ་གྱི་ལྷ་ཡོངས་སུ་རྫོགས་པ་བཀོད་དེ་བཀོད་དེ་ལུས་དབེན་གཅིག། ཁོ་ལུས་ག་འདྲ་སེ་དབེན་པ་རེད་ཟེར་ན་ཐ་མལ་པའི་རྣམ་ཤེས་ལ་དབེན་པ་རེད་བ། ཐ་མལ་པའི་ལུས་དེ་ཕར་བཀག་བྱས་ནས་ཨ་ནི་སངས་རྒྱས་ཀྱི་ངོ་བོ་ཤར་བཅུག་པ་དེ་ལ་ལུས་དབེན་ཟེར། དཀྱིལ་འཁོར་ཉེར་བསྡུའི་སྐབས་དང་ཡུལ་སྣང་བ་ཐམས་ཅད་རྡོ་རྗེ་མཆོག་ཏུ་ལྟ་བའི་སྐབས་སུ་དུ་མ་ཡོད་ལ་ཟེར། དཀྱིལ་འཁོར་ཉེ་བར་བསྡུ་བ་ཟེར་དུས་ད་དཀྱིལ་འཁོར་ཡོངས་སུ་རྫོགས་པ་ཚུར་བསྡུས་ནས་རྡོ་རྗེ་མཆོག་དཀྱིལ་འཁོར་ལ་ཚུར་བསྡུས་བཞག་གི་ཡོད་རེད་བ། འོ་དེ་ལུས་དབེན་གཅིག་རེད་ཟེར། ལུས་དབེན་གཅིག་རེད་ཟེར། འོ་དེ་བཞིན་ལན་གསུམ་བཞག་ཟེར། སྐབས་སུ་དུ་མ་གསུངས་ལ། ལས་དང་པོ་བ་ཏིང་ངེ་འཛིན་གྱི་འོག་ཏུ་ལུས་དབེན་ལ་སློབ་པ་ནི། རྫོགས་རིམ་གྱི་ལུས་དབེན་ལ་སློབ་པ་ལ་བྱེད། ལས་དང་པོ་བ་སྐབས་སུ་ནི། བསྐྱེད་རིམ་རྫོགས་ཚར་ནས་དེ་ནས་ལུས་དབེན་ལ་སློབ་པ་ཡིན་ཟེར་ཏེ། ལས་དང་པོ་བ་ཟེར་མཁན་ཅིག་དང་ལས་དང་པོ་བ་ཏིང་ངེ་འཛིན་ཟེར་མཁན་ཅིག་ཡོད་རེད་བ། དེའི་རྗེས་སུ་ལུས་དབེན་ལ་སློབ་ཟེར་མཁན་དེ་ལུས་དབེན་དེ་རྫོགས་རིམ་གྱི་ལུས་དབེན་དེ་རེད། བསྐྱེད་རིམ་ལུས་དབེན་དེ་ལ་རྫོགས་རིམ་དང་བསྐྱེད་རིམ་གཉིས་ཡོད་རེད་ཟེར། བསྐྱེད་རིམ་སྐབས་སུ་ཡང་གསུམ་ཡོད་རེད་ཟེར། ལྷ་མོའི་སྐབས་ཀྱི་ལུས་དབེན་གཅིག་བྱས། ལུས་དཀྱིལ་སྐབས་སུ་ལུས་དབེན་གཅིག་བྱས། དཀྱིལ་འཁོར་གྱི་ལྷ་ཐམས་ཅད་བསྡུས་པའི་སྐབས་སུ་ལུས་དབེན་གཅིག་བྱས། ལུས་དབེན་གསུམ་ཡོད་རེད་ཟེར་དང་གསུམ། སློབ་མི་སློབ་ཀྱི་ཟུང་འཇུག་ཐོབ་པ་ལ་དོན་གྱི་འོད་གསལ་སྔོན་དུ་བགྲོད་དགོས་ཟེར། དེའི་སྔོན་དུ་སྒྱུ་ལུས། དེའི་སྔོན་དུ་སེམས་དབེན། དེའི་སྔོན་དུ་ངག་དབེན། དེའི་སྔོན་དུ་ལུས་དབེན་བགྲོད་དགོས་ཏེ། མི་སློབ་པའི་འོད་བཟང་དེ་ཉིད་ཐོབ་པ་ལ་ཟེར། མི་སློབ་པའི་འོད་བཟང་ཟེར་མཁན་དེ་འོད་གསལ་དང་སྒྱུ་ལུས་གཉིས་པོ་དེ་ཡིན་པ་རེད། དེ་ཉིད་ནི་ཐོབ་པ་ལ། མི་སློབ་པའི་དེ་ནས་ཟུང་འཇུག་ཟེར་མཁན་དེ་རེད། ད་འོད་གསལ་དང་སྒྱུ་ལུས་གཉིས་པོ་དེ་ཡ་གཉིས་པོ་དེ་རེད་བ། ཟུང་འཇུག་ཟེར་དེ་གཉིས་དགོས་རེད་བ། གཉིས་མཉམ་དུ་སྦྲགས་བཞག་མཁན་དེ་ལ་ཟུང་འཇུག་ཟེར་རེད་བ། དེ་གཉིས་གཉིས་པོ་དེ་ད་ནི་འོད་གསལ་དང་སྒྱུ་ལུས་གཉིས་པོ་དེ་མི་སློབ་པའི་ཟུང་འཇུག་གི་གནས་སྐབས་སུ་ཡང་ཤེས་སྒྲིབ་མ་ལུས་པ་སྤངས་པའི་སངས་རྒྱས་འཕགས་པའི་རྒྱུད་ལ་ཡོད་མཁན་གྱི་ད་སྐུ་དག་པ་སྒྱུ་མའི་སྐུ་དང་འཕྲུལ་དག་པ་དོན་གྱི་འོད་གསལ་ཟེར་ཁོ་གཉིས་གཉིས་པོ་ཟུང་འཇུག་རེད་ཡོད་རེད་བ། འོ་དེ་ཟུང་འཇུག་དེ་ཐོབ་པར་བྱེད་པ་ལ་ དེའི་སྔོན་དུ་དེ་དང་རིགས་འདྲ་བའི་རིགས་འདྲ་སྔ་མ་ནི་སློབ་པའི་ཟུང་འཇུག་སྔོན་དུ་འགྲོ་དགོས་རེད། སློབ་པའི་ཟུང་འཇུག་གི་རིགས་འདྲ་རྒྱུ་གང་ཡང་མེད་པ་དེ་ལ་མི་སློབ་པའི་ཟུང་འཇུག་དེ་རྩ་ནས་ཐོབ་ཐུབ་རྒྱུ་ནི་ཡོད་མ་རེད། དེ་ཡིན་ཙང་སློབ་པའི་ཟུང་འཇུག་དེ་ངེས་པར་དུ་དགོས་རེད། སློབ་པའི་ཟུང་འཇུག་ཡོང་བར་བྱེད་པ་ལ་དེ་ནི་སློབ་པའི་ཟུང་འཇུག་ཡི་གནས་སྐབས་སུ་དཔེར་ན་ཤེས་སྒྲིབ་མ་སྤངས་པའི་ཤེས་སྒྲིབ་སྤངས་མ་ཚར་ཡས་ཀྱི་ཉོན་སྒྲིབ་སྤངས་ཚར་ཡས་དེ་ཤེས་སྒྲིབ་སྤངས་མ་ཚར་ཡས་གནས་སྐབས་དེ་ན་ལ་ནི་དག་པའི་སྒྱུ་མའི་སྐུ་ཅིག་ཡོད་རེད་བ། དག་པའི་སྒྱུ་མའི་སྐུ་ཟེར་ག་རེ་གིས་དག་པ་རེད་ཟེར་ན་ཉོན་མོངས་མ་ལུས་པ་དང་བྲལ་ནས། ཉོན་མོངས་མ་ལུས་པ་དང་བྲལ་བྱས་ནས་ད་སྒྱུ་མ་ནི་སྒྱུ་མའི་སྐུ་དེ་གཡོ་བའི་རྩ་ནས་མེད་པ་རེད། དེ་ལ་དག་པའི་སྒྱུ་མའི་སྐུ། འོ་དེ་དང་མཉམ་དུ་ཟུང་དུ་འཇུག་པ་དེ་དོན་གྱི་འོད་གསལ་རེད་བ། ཁོ་གཉིས་གཉིས་པོ་ཟུང་དུ་འཇུག་པ། ཤེས་སྒྲིབ་མ་སྤངས་པའི་གནས་སྐབས་སུ་དེ་གཉིས་ཟུང་འཇུག་ཏུ་བྱེད་པ་དེ་ལ། དེ་ནས་སློབ་པའི་ཟུང་འཇུག་ཟེར་བ་རེད་བ། དེ་ལྟ་བུ་སློབ་པའི་ཟུང་འཇུག་པ་དེ་གིས་ཤེས་སྒྲིབ་ཀྱི་སྐུ་དགུ་ལ་སོགས་པ་དེ་ཚོ་དངོས་གཉེན་བྱས་ནས་སྤང་དུ་བོར་བ། ཤེས་སྒྲིབ་སྐུ་དགུ་དེ་སྤངས་བྱས་ནས། ཨ་ནི་དེ་ཤེས་སྒྲིབ་ཕྲ་རགས་ལ་སོགས་པ་ཚང་མ་སྤངས་ཚར་སོང་ན་དེ་ནི་མི་སློབ་པའི་ཟུང་འཇུག་ཟེར་ཏེ་བརྗོད་པ་རེད་བ། དེ་ཡིན་ཙང་སློབ་པའི་ཟུང་འཇུག་དེ་ལ་ཡང་དེ་ནི་ཡ་གཉིས་ཡོད་རེད་བ། དག་པའི་སྒྱུ་མའི་སྐུ་དང་དོན་གྱི་འོད་གསལ་ཟུང་དུ་འཇུག་པ་དེ་ཡོད་ཙང་ཁོ་གཉིས་རེ་རེ་ནས་སྔོན་ལ་འགྲོ་དགོས་རེད་བ། ཡ་གཉིས་པོ་དེ་མཉམ་དུ་བྱས་ནས་འགྲོ་བ་མ་ཡིན་པར་རེ་རེ་ནས་འགྲོ་དགོས་ཟེར་ད། ཨ་ནི་དག་པའི་སྒྱུ་མའི་སྐུ་དེ་འགྲུབ་དགོས། དག་པའི་སྒྱུ་མའི་སྐུ་དེ་འགྲུབ་པར་བྱེད་པ་ལ་དེའི་གོང་དུ་དོན་གྱི་འོད་གསལ་དེ་ངེས་པར་དུ་ཡོང་དགོས། Free audio post production by Auphonic.com.